སྔགས་ཀྱི་ཉམས་ལེན་བྱས་ནས་སྔགས་ཀྱི་དབང་ཞུས་ནས་ཉམས་ལེན་བྱས་ནས་དམྱལ་བ་ལ་ཐེབས་པ་ཡིན་ནའི་ཐེབས་གོ་ཆོད་པ་རེད། འོ་འདི་གསུངས་ཡོད་རེད། ཁོ་བག་ཆགས་བཞག་གི་རེད། ང་རང་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་ཁ་ཐུག་ལ་ཡ། ཐེག་ཆེན་གྱི་རིགས་ཅན་དེ་འདྲ་ཅིག་ལ་ཡ། ཨ་ནི། དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གང་ལྟར་ཐེག་པ་ཆེན་པོའི་ད་ལམ་བསྟན་ན་བི་གའི་ཁོ་ལམ་ནས་ཟིན་ཐུབ་ཡ་ཅིག་ལ། ཨ་ནི། རེད་རེད་རེད། ལམ་ནས་ཟིན་ཐུབ་ཡ། ཧོབ་ཏེ་ཁ་ལ་འདུག་བལྟས་པ་ཡིན་ན་ད་བློ་ལ་ཡ་མ་བྱུང་ངེས་ཅིག་ཨོ་དེ་འདྲ་གི་གདུལ་བྱ་ལ་ཡ། ཨ་ནི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཕུ་ཐག་རིང་པོ་དེ་གཟིགས་ནས་ཨ་ནི་ཐེག་ཆེན་གྱི་ཆོས་གསུངས་ཡིན་པ་རེད། ཨ་ནི་ལོག་ལྟ་སྐྱེས་པ་རེད། ལོག་ལྟ་སྐྱེས་ནས་དེའི་དབང་གིས་ངན་འགྲོར་སྐྱེས་པ་རེད། ཨ་ནི་དགྲ་བཅོམ་པ་ཅིག་གིས་ཨོ་ད་དེའི་དེ་བཞིན་ཐེག་དམན་གྱི་ཆོས་བསྟན་ན་པས་ཡང་ས་ལམ་བགྲོད་ཐུབ་ཡ་བརྗོད་དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕྱག་སྒོ་བླངས་བྱས་ད་ཐེག་ཆེན་གྱི་ཆོས་གསུངས་བྱས་འདི་ལོག་ལྟ་སྐྱེས་ནས་ཨ་ནི་ངན་འགྲོ་ལ་སྐྱེས་སོ་ཟེར་ནས་ཨོ་དེ་འདྲ་གི་གནས་ཚུལ་བྱུང་བ་རེད། ཨ་ནི་བཅོམ་ལྡན་འདས་ལ་ཡ་དེ་ལྡབ་དྲུག་སྐྱེས་རེད་མེད་འགྲོ་ད་དགྲ་བཅོམ་པ་དེ་གིས་ཇི་ལྟར་ཨ་ནི་བཅོམ་ལྡན་འདས་ཀྱིས་ཨོ་རྗེ་བཙུན་འཇམ་དཔལ་དབྱངས་ཕུ་ཐག་རིང་པོའི་གནས་ཚུལ་གཟིགས་པ་རེད། ཨ་ནི་སྐབས་གཅིག་ཐེག་ཆེན་ལ་ལོག་ལྟ་སྐྱེས་ནས་ངན་འགྲོ་ལ་སྐྱེས་པ་ཡིན་ན་ཡང་དེ་ཐེག་ཆེན་གྱི་ཆོས་གཅིག་ད་ཨ་མཆོག་ལ་གོ་བ་དེ་གི་བག་ཆགས་བཞག་ནས་སླར་ངན་འགྲོ་ནས་ཡར་ཐར་ཡོང་དུས་ཐེག་ཆེན་གྱི་ཆོས་ཉམས་སུ་བླངས་ནས་ཨ་ནི་མྱུར་བར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡོང་གི་རེད་ཟེར་ནས་ཨ་དེ་འདྲ་གསུངས་པ་རེད།